དེ་ནས་མུ་མཐུད་པ་ཡིན་ན་ཨ་ནི་གཞུང་ནས་ག་ལེ་ཀློག་བྱས་ཨ་ནི་འགྲེལ་བཤད་ཞུ་བའི་ཐབས་ཤེས་བྱེད་ཀྱི་ཡིན། གཞུང་ཀློག་ཡས་དེ་ཡང་དཔེ་མ་སྲིད་གལ་ཆེན་པོ་ཡིན་ས་རེད། ཡི་གེ་རིག་གནས་ཀློག་པའི་སྐབས་སུ་ཨ་ནི་བོད་པ་ཚོས་ཨ་ནི་རྣ་བས་ཐོས་པ་ཡིན་ན་དོན་དག་ཚང་མ་ལ་བསམ་བློ་འཁོར་ཆོག་གི་རེད་དེ། ཡི་གེ་ཡིན་ན་ཡང་ཡི་གེ་མ་མཐོང་བ་ཡིན་ན་ཨ་ནི་ཡི་གེ་ཀློག་ཡས་ལ་ཡང་དམིགས་བསལ་གྱི་ནུས་པ་རུ་ཐོན་ཐུབ་ཀྱི་མ་རེད། བྱས་ཙང་སློབ་སྦྱོང་བྱེད་མཁན་རྣམ་པ་ཚོས་སྒྲ་གཅིག་པུ་ཉན་ན་ཡང་འགྲིག་གི་རེད་ལ། ཨ་ནི་གཞུང་དངོས་སུ་ཨ་ནི་མཇལ་བྱས་སྒྲ་ཉན་པ་ཡིན་ན་དག་ཆ་དང་གོ་བ་དང་ཨ་ནི་ཞིབ་ཚགས་དང་དེ་ཚང་མ་ལ་ཏན་ཏན་ཕན་ཐོགས་ཡོང་གི་རེད་དྲན་གྱི་འདུག་དེ་འདྲ་ཡིན་པ་སོང་ཙང་ངས་གཞུང་ཀློག་གིན་ཀློག་གིན་ཨ་ནི་འགྲེལ་བཤད་དགོས་ས་ལ་འགྲེལ་བཤད་ཞུ་བའི་ཐབས་ཤེས་བྱེད་ཀྱི་ཡིན། དེ་ནས་སྤྱིར་བཏང་སྐད་ཡིག་ཅི་འདྲ་ཞིག་ཡིན་ཡང་སྐད་ཡིག་སྤྱི་ལ་དབང་བའི་སྒྲའི་སྐྱེ་གནས་ཤིག་ཡོད་པར་སོམ་ཉི་མེད་ས། ཐེ་ཚོམ་ཡོད་མ་རེད་ཟེར། འོན་ཀྱང་དེ་ཉིད་ངག་འདོན་བརྗོད་པའི་ཚེ་རང་གི་ཡུལ་སྐད་ཀྱི་དབང་གིས་ཐོན་སྟངས་ཅུང་ཟད་མི་འདྲ་བ་ཡོང་གི་ཡོད་ཟེར། ད་དེ་སྐད་ཡིག་ཚང་མར་དཔེར་ན་ལེགས་སྦྱར་བསམ་བཏང་པ་ཡིན་ན་ང་རང་ཚོས་ཤོ་ལོ་ཀ་ལབ་ཀྱི་ཡོད་པ། དེ་ནང་བཞིན་རྒྱ་གར་གྱི་ཡུལ་བྱེ་བྲག་པ་ཞིག་གི་ནང་ལ་ཤ་ལོ་ཀ་ལ་ཁ་རང་ལབ་ཀྱི་ཡོད་རེད། ཡིན་ནའི་མང་ཆེ་བས་ཀྱིས་ཤ་ལོ་ཀ་དེ་ལ་ཤ་ཟེར་བཏོན་གྱི་ཡོད་རེད། དཔེར་ན་ཀྲིཤ་ན་ཟེར། དེ་རིང་ཤ་མ་གཏོགས་ཅིག་གིས་ཨ་ནི་ཁ་གི་སྒྲ་གདངས་འདོན་གྱི་མི་འདུག་བ། ཡུལ་སྐད་ཀྱི་དབང་གིས་དེ་འདྲའི་ཁྱད་པར་འགྲོ་གི་ཡོད་རེད། གང་འགྲིག་པ་དེ་ག་རེ་ལབ་པ་ཡིན་ན་ཨ་ནི་ཕལ་ཆེར་ཨ་ནི་ཀྲིཤ་ན་ལབ་པ་ག་ཏོ་ཤ་བཏོན་པ་དེ་ད་འགྲིག་པ་ཟེར་དགོས་རེད་པས། ཡོངས་གྲགས་ཆེ་བ་རུ་ཆགས་བསྡད་ཀྱི་ཡོད་རེད་བ། འོ་དེ་འདྲའི་ཏན་ཏན་དགོངས་པ་བཞེས་ཡོད་རེད་དྲན་གྱི་འདུག་ད་ནང་བཞིན་རུ་ཟེར་ཡ་དེ་དབྱངས་རི་དེ་ལྷོ་ཕྱོགས་ལ་ཡིན་ན་རུ་ལབ་ཀྱི་འདུག་བ། རུ། ཞབས་ཀྱུ་ཡོད་པའི་བཟོ་འདྲ་བོ་ཞིག་ཡིན་ན་ཡང་བྱང་ཕྱོགས་ཡིན་ན་ང་ཚོ་བོད་པ་རང་གི་སོང་ཙ་ན་རི་ཟེར་གྱི་ཡོད་བ། ཁྱད་ད་ཤུགས་ཆེ་བ་དེ་རི་འདྲ་བོ་ཞིག་ཡིན་ས་རེད། གང་ཡིན་ཟེར་ན། ཨ་ནི་དབྱངས་རི་ཡོད་པ་དང་ཤ་ལོ་ཀ་ལ་དབྱངས་ཨི་གི་གུ་ཡོད་པ་ཡིན་ན་རྒྱ་གར་ཚོ་གི་རི་ཤི་མ་གཏོགས་རུ་ཁི་ལབ་ཀྱི་མི་འདུག་བ། དེ་ཡིན་པ་སོང་ཙང་རི་ཤི་ཟེར་སོང་པ་ལ་ཤི་དེ་ཤ་ལོ་ཀ་རེད། རི་ཟེར་ཡ་དེ་དབྱངས་རི་ཡིན་པ་རེད། བྱས་ཙང་ཡུལ་སྐད་ཀྱི་དབང་གིས་ཅུང་ཟད་ཅུང་ཟད་མི་འདྲ་བ་ཡོང་གི་རེད་དེ་དེ་གནད་འགག་ཡོད་མ་རེད་ཟེར། དེ་ཡུལ་སྐད་རྒྱུ་མཚན་དུ་བྱས་རྗེས་ཤོར་འགྲོ་གི་ཡོད་རེད། ད་བོད་ལ་བསམ་བཏང་པ་ཡིན་ན་ཡུལ་སྐད་མང་པོ་རེད་བ། དེ་ཡིན་པ་སོང་ཙང་ཀློག་སྟངས་མི་འདྲ་བ་ཡོང་གི་འདུག་བ། ཀློག་སྟངས་མི་འདྲ་བ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་སྐྱེ་གནས་འགྱུར་བ་དེ་འདྲ་གང་ཡང་ཐེབས་ཀྱི་ཡོད་མ་རེད། ཡིན་ནའི་སྐྱེ་གནས་གཅིག་རེད་དེ་ཁོ་ལ་ད་ཅིག་གཟུགས་ཅན་དབང་དུ་བྱས་པ་ཡིན་ན་སྟེང་དང་འོག་དང་ཨ་ནི་གཡས་དང་གཡོན་དང་དོན་ཆེ་ཆུང་དང་དེ་འདྲའི་དབང་གིས་ཏན་ཏན་ཁྱད་པར་འགྲོ་གི་ཡོད་ས་རེད་ཞུ་ཡིན། དེ་ཡང་བསླབས་ནས་ཤེས་དགོས་པ་མ་གཏོགས་སྟེས་དབང་གིས་ཡོང་ཐབས་མེད་ཟེར། འོ་ད། སྒྲ་མི་འདྲ་བ་འདི་གི་དེ་ཚང་མ་ལོ་ཇི་མ་ཇི་བཞིན་ཐོན་དགོས་འདུག་ན་ཅུང་ཟད་སློབ་སྦྱོང་བྱས་ནས་ཤེས་དགོས་རེད་མ་གཏོགས་སློབ་སྦྱོང་མ་བྱས་པའི་ཐོག་ནས་ཡོང་ཐབས་ཡོད་མ་རེད་ཟེར། རང་གི་ཡུལ་སྐད་ཡིན་ན་སློབ་སྦྱོང་མ་བྱས་ནས་ཡོང་གི་ཡོད་རེད་དེ་དོན་དུ་སློབ་སྦྱོང་བྱས་ཡོད་རེད། ཡང་ནས་ཡང་དུ་ཕ་མ་དང་རྒན་རབས་ཀྱི་མདུན་ནས་མང་པོ་གོ་ཡོད་པ་སོང་ཙང་ཨ་ནི་སློབ་སྦྱོང་བྱས་པའི་ཐ་སྙད་མེད་པ་མ་གཏོགས་དོན་དུ་དེ་ལ་གོམས་བྱང་ཡོད་པ་སོང་ཙང་སློབ་སྦྱོང་བྱས་པ་དེ་གཅིག་པ་གཅིག་རྐྱང་རེད། མ་སྦྱངས་ན་ཡོང་གི་མ་རེད་ཟེར། དཔེར་ན། ང་ཚོ་བོད་པའི་ཕྲུ་གུ་ཁ་ཤས་ཆུང་ཆུང་ནས་རྒྱ་གར་གྱི་སློབ་གྲྭ་ལ་བཏང་བྱས། ཨ་ནི་སློབ་སྦྱོང་བྱེད་པའི་སྐབས་སུ་ཁོ་རང་ཚོ་འཛིན་གྲྭ་ལྔ་པ་དྲུག་པ་སླེབས་པའི་སྐབས་སུ་ནང་ལ་ཕལ་ཆེར་བོད་སྐད་ཤུགས་ཆེན་པོ་རྒྱག་གི་མེད་པའི་རྐྱེན་གྱིས་ཡིན་གྱི་རེད་བ། ཨ་ནི་ཚ་ཁྱོན་ནས་ལབ་ཤེས་ཀྱི་མ་རེད། ཙ་ཚ་ཛ་ཁྱོན་ནས་ཐོན་གྱི་མ་རེད། གང་ཡིན་ཟེར་ན། ཁོ་རང་བོད་པ་རེད་དེ་ཡིན་ནའི་སྐད་ཡིག་འདི་ལ་གོམས་འདྲིས་མེད་པ་སོང་ཙང་ཅ་ཆ་ཇ་མ་གཏོགས་ཙ་ཚ་ཛ་ཐོན་ཐུབ་ཀྱི་མི་འདུག་བ། ད་ག་ནང་བཞིན་རྒྱ་གར་ཁོ་ནར་སློབ་སྦྱོང་བྱེད་མཁན་གྱི་བོད་པའི་ཕྲུ་གུ་ཅིག་ངག་ནས་འདོན་པའི་སྐབས་སུ་བློ་བཟང་ལབ་ཐུབ་མ་རེད། བློ་བཟང་མ་གཏོགས། གང་ཡིན་ཟེར་ན་ཨིན་ཇི་དང་ལེགས་སྦྱར་དང་ཧིན་དི་དང་ནེ་པ་ལི་དང་མ་ར་ཊི་དང་པཱ་ལི་དང་དེ་ཚོ་ལ་བློ་ཟེར་གྱི་སྒྲ་གདངས་དེ་མི་འདུག་བ། ལོ་མ་གཏོགས། ཕལ་ཆེར་སྐད་ཡིག་གཞན་པ་ནང་ལ་ཡོད་ས་མ་རེད། བྱས་ཙང་གོམས་བྱང་གི་ཡོང་དགོས་ཡ་ཅིག་རེད་དེ་རེད། ཡང་མིན་ན་སློབ་སྦྱོང་བྱས་ནས་ཡོང་དགོས་ཡ་ཅིག་རེད། གོམས་འདྲིས་བྱེད་ས་མེད་པ་བྱས་སློབ་སྦྱོང་གི་མ་བྱས་ཀྱི་སྟེས་དབང་གིས་ཡོང་ཐབས་ཡོད་མ་རེད་ཟེར། ཡིན་ན་ཡང་ཨ་ནི་སྔ་མོ་གི་ཇིན་གྱི་རྐྱེན་གྱིས་ཡིན་ན་མི་ཤེས། འབད་རྩོལ་བྱས་པ་ཡིན་ན་ལམ་སང་ཤེས་ཐུབ་པའི་ཅིག་ཆགས་བསྡད་ཀྱི་ཡོད་རེད། འབད་རྩོལ་མ་བྱས་ན་ཡོང་གི་ཡོད་མ་རེད། ད་ནི་རྒྱ་གར་ལ་གཅིག་པ་གཅིག་རྐྱང་རེད། རྒྱ་གར་གྱི་མི་ཨ་ནི་ནུབ་ཕྱོགས་ལ་འཚོ་བ་སྐྱེལ་བསྡད་མཁན་འདི་ཚོ་ཧིན་དི་སྐྱེལ་བའི་སྐབས་སུ་ལ་ཧེ་དང་ཧན་གྱི་ཁྱད་པར་དེ་ཁྱོན་ནས་ཐོན་ཐུབ་ཀྱི་མ་རེད། ཧེ་ལབ་ཐུབ་ཀྱི་ཡོད་རེད། གང་ཡིན་ཟེར་ན་ཨ་ནི་ཕལ་ཆེར་ཨིན་ཇི་ནང་ལ་ལབ་ཐུབ་ཀྱི་ཡོད་རེད་བ། ཧེ་ཟེར་ཧེ་ལོ་ཟེར་དུ་རེད་བ། ཧན་ཟེར་ཁྱོན་ནས་ལབ་ཐུབ་ཀྱི་མ་རེད། གང་ཡིན་ཟེར་ན། དེ་ལ་འགྲེང་བུ་གཉིས་བྱས་སྐད་ཆ་ཅན་གྱི་འགྲེང་བུ་སྐད་ཆ་ཅན་བྱས་དེ་ལ་གང་དེ་ལ་ཨ་ནུ་སུ་ཝ་ར་ཡོད་རེད་བ། རྗེས་སུ་ང་རོ་ཡོད་རེད། བྱས་ཙང་ཧེ་ལབ་ཐུབ་ཀྱི་ཡོད་རེད། ཧེན་ལབ་ཐུབ་ཀྱི་མ་རེད། ཧེན་ལབ་ཐུབ་ཀྱི་མེད་པ་སོང་ཙང་ནམ་སང་རྒྱ་གར་གྱི་སྒྲ་ཆེན་པོ་ཞིག་ཐོན་ཐུབ་ཀྱི་ཡོད་མ་རེད། ད་ནི་རྒྱ་གར་གྱི་ཡོངས་གྲགས་སྐད་ལ་ང་ལ་མེ་ཟེར་གྱི་རེད། མེ། མེ་ཨེག་ཨ་དྷྱ་པག་ཧུང་། ང་དགེ་རྒན་ཞིག་ཡིན་ཟེར། བྱས་ཙང་ཧིན་དི་སྐད་ལ་གོམས་བྱང་མེད་མཁན་གྱི་རྒྱ་གར་ནུབ་ཕྱོགས་སློབ་སྦྱོང་བྱེད་མཁན་དེ་ཚོ་ཧིན་དི་བྱེད་པའི་སྐབས་སུ་ཧེ་ལབ་ཐུབ་ཀྱི་རེད། ཧེན་ལབ་ཐུབ་ཀྱི་མ་རེད། མེ་ལབ་ཐུབ་ཀྱི་རེད། མེན་ལབ་ཐུབ་ཀྱི་ཡོད་མ་རེད། བྱས་ཙང་མེན་དང་ཧེན་དང་ནན་ཏན་གྱི་སྒྲ་དེ་ཨ་ནི་ཨིན་ཇི་ནང་ལ་ལེགས་སྦྱར་གྱི་ཐོན་པ་ནང་བཞིན་ཧིན་དི་ནས་ཐོན་པ་ནང་བཞིན་ཐོན་ཐུབ་ཀྱི་ཡོད་མ་རེད། ཡང་ན་ནི་ན་དེ་ཤུགས་ཆེན་པོ་ཞེ་པོ་ཞིག་ལབ་དགོས་རེད། མེན་ཟེར་བྱས་དེ་འདྲས་ལབ་ཡོད་མ་རེད། མེན་ཟེར་ལབ་དགོས་རེད། ནན་ཏན་གྱི་སྒྲ་ཡོད་པ་གང་ཞིག་ལ་ཕྱེད་ཀ་ལ་གོ་དགོས་རེད་བ། བྱས་ཙང་མེན་དང་ཧེན་དེ་ནང་བཞིན་བོད་སྐད་ལ་གཅིག་པ་གཅིག་རྐྱང་རེད། སྦྱངས་ནས་ཤེས་དགོས་རེད་ཟེར་སྐད་ཆ་བཏོན་པ་རེད། སྦྱང་སྟངས་འདི་ཨ་ནི་གོམས་འདྲིས་དབང་གིས་སྦྱང་ཆོག་གི་རེད། སློབ་གྲྭར་ཕྱིན་ནས་སྦྱང་ཆོག་གི་རེད། སོ་སོ་རང་གིས་འབད་རྩོལ་བྱས་ནས་ཡོང་གི་རེད། དེ་ལྟར་མ་བྱས་པའི་ཐོག་ནས་ལྷན་སྐྱེས་དུ་ཡོང་གི་མ་རེད་ཟེར། འོ་འདུག་ཟེར། སྤྱིར་བཏང་ལེགས་སྦྱར་གྱི་སྒྲ་གདངས་སུ་ཨ་ནི་དགོངས་དག་དགོངས་དག་འདིར་བཞག་ལེགས་སྦྱར་གྱི་ག་དང་རང་འགྲེལ་ག་གཉིས་སྐྱེ་གནས་གཅིག་ཏུ་འཇོག་རིགས་སམ་ཞེ་ན་རིགས་ཏེ། སྤྱིར་བཏང་ལེགས་སྦྱར་གྱི་གའི་སྒྲ་གདངས་སུ་མགོ་ལྟ་བུ་དང་། རང་འགྲེལ་གའི་སྒྲ་གདངས་སུ་ག་ཞེས་བརྗོད་པ་ཡིན་ཡང་། སྐྱེ་གནས་ལ་སོགས་པའི་དབྱེ་སྟངས་ནི་རིགས་མཐུན་པའི་སྒོ་ནས་བཞག་པའི་ཕྱིར་ན་འཕགས་བོད་ཀྱི་ག་ཡིག་གཉིས་ཀ་སྐྱེ་གནས་མཚུངས་པར་བཞག་པ་ནི་འཐད་པ་དང་ལྡན་ཞིང་གཞན་རྣམས་ཀྱང་རིགས་པ་མཚུངས་པ་ཡིན་ནོ་ཟེར། ད་དེ་ང་ཡི་ལོ་དེ་ན་མང་པོ་ཡོང་གི་ཡོད་པ། སྡེ་པ་དང་པོ་ལྔའི་ཡི་གེ་གསུམ་པ་དེ་ཡིན་ཟེར། དཔེར་ན་ག་རེད། ཇ་རེད། ཨ་ནི་ད་རེད། བ་རེད། འདི་གི་དེ་ཡིན་ཟེར། ང་ཚོ་བོད་སྐད་སློབ་པའི་སྐབས་སུ་ལ་ག་ལབ་གི་རེད། ཇ་ལབ་གི་རེད། ཨ་ནི་ད་ལབ་གི་རེད། ཨ་ནི་བ་ལབ་གི་རེད་བ། ཡིན་ནའི་ཡི་གེ་ད་ག་རང་གི་ཨ་ནི་ང་ཡི་སློབ་པའི་སྐབས་སུ། ཨ་ནི་གོ་ཇོ་དོ་བ་ཞེས་བྱས་ཀློག་སྟངས་མི་འདྲ་བ་རེད་ཟེར། ད་ཀློག་སྟངས་མི་འདྲ་བ་ཡིན་པ་སོང་ཙང་སྐྱེ་གནས་ལོགས་ཀ་རེད་པ་ཟེར་ན་དེ་འདྲས་མ་རེད་ཟེར། སྐྱེ་གནས་ཟེར་མཁན་འདི་ཨ་ནི་སྒྲ་དེ་འབྱུང་བའི་འབྱུང་ཁུངས་སྐད་ཆ་བཤད་ཀྱི་ཡོད་རེད་བ། འབྱུང་ཁུངས་བཤད་ཀྱི་ཡོད་པ་སོང་ཙང་ག་ལབ་ཀྱི་ཡིན་ནའི་རེད། གོ་ལབ་ཀྱི་ཡིན་ནའི་རེད། ཇ་ལབ་ཀྱི་ཡིན་ནའི་རེད། ཇ་ལབ་ཀྱི་ཡིན་ནའི་རེད། ད་ལབ་ཀྱི་ཡིན་ནའི་རེད། ད་ལབ་ཀྱི་ཡིན་ནའི་རེད། བ་ལབ་ཀྱི་ཡིན་ནའི་རེད། བ་ལབ་ཀྱི་ཡིན་ནའི་རེད། སྐྱེ་གནས་ཐུན་མོང་བ་རེད་ཟེར། མཐོ་དམའ་གི་ཁྱད་པར་ཡོད་རེད་མ་གཏོགས་ཅིག་གི་སྐྱེ་གནས་ཐུན་མོང་བ་རེད། གང་ཡིན་ཟེར་ན་སྐྱེ་གནས་བཤད་པའི་སྐབས་སུ་རིགས་མཐུན་དྲངས་པའི་སྒོ་ནས་བཞག་པ་རེད་མ་གཏོགས་ཅིག་གི་ཨ་ནི་ཁྱད་པར་མེད་པ་དེ་འདྲ་ཁྱོན་ནས་མ་རེད་ཟེར། ག་དང་ག་དང་ཕར་བཞག་དཔེར་ན་ཀ་དང་ཁ་དང་ག་དང་ག་དང་ང་འདི་ཚང་མ་ལོ་སྐྱེ་གནས་ཐུན་མོང་བ་རེད་དེ་རེད་བ། དེ་ཡིན་པ་སོང་ཙང་སྐྱེ་གནས་ལབ་པའི་སྐབས་སུ་ཨ་ནི་སྒྲ་སྐྱེ་སའི་གི་འབྱུང་ཁུངས་ཀྱི་ཅིག་གི་ཨ་མ་འདྲ་བོ་འདི་ལབ་ཀྱི་ཡོད་པ་སོང་ཙང་འདི་ལ་དགོངས་པ་བཞེས་དགོས་རེད་མ་གཏོགས་ཅིག་གི་སྐྱེ་གནས་མི་མཐུན་སྐྱེ་གནས་གཅིག་ཡིན་པ་རྒྱུ་མཚན་བརྟེན་ནས་སྒྲ་ཚང་མ་གཅིག་པ་གཅིག་རྐྱང་རེད་ཡོང་གི་ཡོད་མ་རེད་ལ་དེ་འདྲ་དགོངས་པ་བཞེས་རྒྱུ་ཡོད་མ་རེད་ཞུ་ཡིན། དེ་ཡིན་པ་སོང་ཙང་ང་ཚོ་ལེགས་སྦྱར་ང་ཡི་སློབ་པའི་སྐབས་སུ་ག་བ་ལ། སྡེ་པ་དང་པོ་ལྔ་ཡི་གི་ཡི་གེ་འདི་ག་དང་བྱས་པའི་ཡོད་ནས་ག་ལབ་ཡ་ཡོད་མ་རེད། གོ་ལབ་དགོས། གང་ག་ཟེར་རོ། གང་ག་ལབ་ན་འགྲིག་གོ་མ་རེད། དེ་ནས་ཇ་ལམ་ལབ་དགོས་རེད། བལ་ལབ་དགོས་ཡོད་རེད། ཨ་ནི་དང་གལ་ལབ་དགོས་རེད། འོ་ད་འདི་དཔེ་མ་སྲིད་གལ་ཆེན་པོ་ཡིན་ས་རེད། ད་སྐྱེ་གནས་སྐོར་ལ་སྟངས་འཛིན་ཐུབ་ཀྱི་ཡོད་ན་གང་ཟག་གཅིག་གིས་ཀྱང་མི་མང་པོ་གི་སྒྲ་གདངས་སྟོན་ཐུབ་ཀྱི་ཡོད་རེད། ཕོ་སྐད་དང་མོ་སྐད་དང་བྱ་སྐད་ལ་སོགས་པ། དེ་ཡིན་པ་སོང་ཙང་སྐབས་རེ་མི་ཁ་ཤས་ཀྱིས་ཨ་ནི་གཞན་དང་གཞན་གྱི་ལད་ཟློས་བྱེད་པའི་སྐབས་སུ་ཇི་མ་ཇི་བཞིན་ཡོང་ཐུབ་པའི་གི་དེ་འདྲ་མཐོང་གི་འདུག་བ། དེ་ག་རེ་ཟེར་ན། ཕྱོགས་གཅིག་ནས་མི་དེ་གིས་དཔེ་མ་སྲིད་ཡག་པོ་ཉན་གི་ཡོད་རེད། གཉིས་པ་དེ་ལ་ཨ་ནི་སྐྱེ་གནས་སྐོར་ལ་བསམ་བློ་ཡག་པོ་བཏང་པའི་སྐབས་སུ་འཇུ་ཐུབ་ཀྱི་ཡོད་རེད། ངག་གི་འདོན་སྟངས་འདི་གིས་ཁོའི་གི་སྐྱེ་གནས། སྤྱིར་བཏང་སྐྱེ་གནས་དེ་གཅིག་པ་རེད་དེ། ཡིན་ན་ཡང་སྐྱེ་གནས་གཅིག་པ་གང་ཞིག་ལ་ཁོ་ལ་ཟུར་མི་འདྲ་བ་མང་པོ་ཡོད་པའི་ཆ་ནས། རྗེས་ཟློས་བྱེད་མཁན་དེ་ཚོས་གིས་ཨ་ནི་མི་ཞིག་གིས་ཀ་ལབ་པ་ཡིན་ན། ཀ་དེ་ཁོ་རང་ལབ་ཐུབ་ཀྱི་རེད་དེ། ཀ་འདི་མི་འདི་གིས་ལབ་པ་ནང་བཞིན་འདོན་ཐུབ་པའི་གི་དང་པོ་རྣ་བས་ཐོས། དེ་ནས་འབད་རྩོལ་བྱས་བྱས་བསྐྱར་ཟློས་བྱེད་ཐུབ་ཀྱི་ཡོད་པའི་དེ་འདྲའི་གི་ནུས་པ་ལ་བརྟེན་ནས་ཨ་ནི་ཇི་མ་ཇི་བཞིན་ལབ་ཐུབ་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ཨ་ནི་སྐྱེ་གནས་ཡག་པོ་ཤེས་པ་ཡིན་ན། སྐྱེ་གནས་སྟངས་འཛིན་ཐུབ་པ་ཡིན་ན་མི་གཅིག་གིས་ཀྱང་མི་མང་པོའི་གི་སྒྲ་ཇི་མ་ཇི་བཞིན་རྗེས་ཟློས་བྱེད་ཐུབ་ཀྱི་ཡོད་རེད། དེ་ག་དེ་ཉུང་ཉུང་རེད་བ། རེ་ཟུང་ཡོད་པ་ཡིན་ན་ང་ཚོ་ངོ་མཚར་སྐྱེས་བྱས་ཡ་མཚན་སྐྱེ་གི་ཡོད་རེད་བ། འོ་འདུག་སེ། སྐྱེ་གནས་ཀྱི་སྐོར་ལ་ཐོས་བསམ་ཡག་པོ་མ་བྱས་ཚེ་རང་ངོས་ནས་སྐད་ཡིག་བྱེ་བྲག་པ་ཞིག་ཚུལ་བཞིན་དུ་ སྐྱེ་གནས་དང་མཐུན་པར་འདོན་པའི་དབང་དུ་བཏང་ཡང་། ཉན་པ་པོའི་བློར་ཇི་བཞིན་འཆར་བར་དཀའ་ཟེར། ད་འདི་གནས་ཚུལ་དེ་དཔེ་གལ་ཆེན་པོ་རེད། ཨ་ནི་ཡི་གེ་འདི་དང་འདི་ཞེས་བྱ་བ། སྐྱེ་གནས་འདི་ནས་འདི་ཡོང་གི་ཡོད་རེད་ཟེར་བྱས་ཇི་མ་ཇི་བཞིན་ཤེས་ཐུབ་ཀྱི་ཡོད་ན་ཡང་ཟེར། ངག་ནས་འདོན་ཡས་ཀྱི་ཐབས་ཤེས་མ་བྱས་ན་ཐོན་གྱི་མ་རེད་ཟེར། དེ་ཡིན་པ་སོང་ཙང་ཐོན་པ་ལ་ཡིན་གཅིག་མིན་གཅིག་ངེས་པར་དུ་ངག་འདོན་བྱེད་དགོས་དེ་དཔེ་གལ་ཆེན་པོ་རེད། ཉེ་བའི་ཆར་ལ་བསམ་བཏང་མཁན་ཡིན་ན། ཨ་ནི་བོད་པའི་སྤུ་གུ་ཨ་ནི་ནུབ་ཕྱོགས་ནས་ཡོང་མཁན་ཨ་ནི་དཔེ་སྟོན་སློབ་གྲྭ་ལ་སློབ་སྦྱོང་བྱེད་པའི་སྐབས་སུ། ཨ་ནི་ཕ་མ་ཕྱི་རྒྱལ་ལ་ཡོད་པ་ཚོས་ཀྱི་སེམས་ཁྲལ་བྱེད་ཀྱི་འདུག་ཟེར། ད་ངའི་སྤུ་གུ་གིས་བོད་སྐད་རྒྱབ་པའི་སྐབས་སུ་བོད་སྐད་ཀྱི་གདངས་འདི་ཁྱོན་ཐོན་གྱི་མི་འདུག་ཟེར། ཡིན་ན་ཡང་རྒྱ་གར་ལ་སླེབས་བྱས་དཔེ་སྟོན་སློབ་གྲྭའི་ནང་ལ་སློབ་སྦྱོང་བྱས་བྱས་ཨ་ནི་རྒན་ལགས་ཀྱིས་སློབ་ཁྲིད་བྱེད་པའི་སྐབས་སུ། ཟླ་བ་ཁ་ཤས་ཤིག་རྗེས་ལ་སྤུ་གུ་དེ་ཨ་ནི་ཕ་མ་ལ་བོད་སྐད་དང་སྐད་བཤད་པའི་སྐབས་སུ། མང་པོ་ཉུང་ཉུང་ལ་ལྟོས་མེད་ཀྱིས་གང་ཐོན་པའི་སྒྲ་གདངས་འདི་གི་དེ་བོད་སྐད་ནང་བཞིན་ཐོན་ཐུབ་པ་དེ་བྱུང་བ་རེད། དེ་བྱུང་ཡིན་པ་སོང་ཙང་ཕ་མ་ཚོ་ངོ་མཚར་སྐྱེས་བྱས་ད་དཔེ་མ་སྲིད་ཡག་པོ་འདུག་ངའི་སྤུ་གུ་གིས་ད་བོད་སྐད་རྒྱབ་པའི་སྐབས་སུ་བོད་པ་ནང་བཞིན་ཐོན་གྱི་འདུག་ཟེར། ད་ལྟ་ཉམས་ཞིབ་བྱེད་པའི་སྐབས་སུ་ཨ་ནི་རྒན་ལགས་ཀྱིས་ཐབས་ལམ་ག་འདྲས་ཤིག་བེད་སྤྱོད་བཏང་ནས་དེ་འདྲ་བྱུང་ཡིན་ན་ཟེར་བྱས་རྩད་གཅོད་བྱེད་པའི་སྐབས་སུ་རྒན་ལགས་ཀྱིས་སློབ་ཁྲིད་གནང་ཡོད་རེད་མ་གཏོགས་དམིགས་བསལ་གྱིས་རྒན་ལགས་ལ་སྐབས་དེ་དུས་མཐོང་སྣང་བྱུང་ཡོད་ས་མ་རེད། རྗེས་མ་དགོངས་པ་བཞེས་པའི་སྐབས་སུ་ད་ཕལ་ཆེར་འདི་འདྲ་ཡིན་གྱི་རེད། གང་ཡིན་ཟེར་ཡི་གེ་ཀློག་པའི་སྐབས་སུ་སྐད་རྒྱབ་ཀྱིས་ཀློག་བཅུག་གི་ཡོད། ཨ་ནི་ཁོ་རང་ཡི་གེ་བལྟས་ནས་ཚར་མང་པོ་ཀློག་པའི་སྐབས་སུ་ཇི་མ་ཇི་བཞིན་རང་བཞིན་གྱིས་ཐོན་ཡོང་གི་ཡོད་རེད། དེ་ཡིན་པ་སོང་ཙང་ཡི་གེ་འདི་དང་འདི་ཞེས་བྱ་བ་སྐྱེ་གནས་འདི་ནས་བྱུང་བ་རེད་ཟེར་བྱས། ཨ་ནི་ངོས་འཛིན་མ་ཐུབ་པ་ཡིན་ན་ཡང་ངག་ནས་ད་ག་རང་ཐོན་ཡས་ཐབས་ཤེས་བྱས་པ་ཡིན་ན། ལག་ལེན་གྱི་ཐོག་ནས་སྐྱེ་གནས་ཏག་ཏག་ཤེས་ཐུབ་ཀྱི་ཡོད་ས་རེད། འདི་དཔེ་མ་སྲིད་གལ་ཆེན་པོ་རེད། ཨ་ནི་ནུབ་ཕྱོགས་ལ་ཡོད་མཁན་གྱི་ཕ་མ་ཚོས་རང་གི་ཕྲུ་གུ་ལ་ཨ་ནི་བོད་སྐད་སློབ་པའི་སྐབས་སུ་ཡིན་གཅིག་མིན་གཅིག་རང་གི་ངག་ནས་འདོན་པ་འདི་སྤུ་གུས་ཡང་ནས་ཡང་དུ་ཉན་བཅུག་དགོས་ཡ་དེ་དཔེ་གལ་ཆེན་པོ་ཡིན་ས་རེད། ད་སྤུ་གུ་ཁ་ཤས་ཁ་ལ་ཉན་པོ་ཡོང་གི་རེད། སྤུ་གུ་ཁ་ཤས་ཁ་ལ་ཉན་པོ་ཡོང་གི་མ་རེད། ཡིན་ན་ཡང་ལོ་མང་པོ་ཅིག་མཉམ་དུ་གཤིབ་ནས་བསྡད་ཀྱི་ཡོད་པ་སོང་ཙང་རང་བཞིན་གྱིས་འབྲི་ཐུབ་པའི་ཅིག་ཏན་ཏན་ཆགས་བསྡད་ཀྱི་ཡོད་རེད། གལ་ཏེ་སྒྲ་དེ་གི་དེ་ཆ་ཚང་གོ་ཐུབ། གོ་ཐུབ་པའི་དེ་རིམ་པ་དང་པོ་དེ་རེད། ངག་ནས་ཇི་མ་ཇི་བཞིན་བརྗོད་ཐུབ་པ་ལ་དང་པོ་རྣ་འཇགས་དགོས་ཀྱི་རེད་མ་གཏོགས་ཅིག་རྣ་བས་མ་ཐོས་པ་ལ་སྒྲ་ནས་ཐོན་ཟེར་དེ་རྒྱུ་འབྲས་འགལ་བ་རེད་དེ། དེ་ཡིན་པ་སོང་ཙང་ཡང་ནས་ཡང་དུ་ཐོན་ཡ་དེ་དཔེ་གལ་ཆེན་པོ་རེད། དཔེར་ན་སྔགས་ཡིག་ང་ཚོ་འདོན་པའི་སྐབས་སུ་ང་ཚོ་ཐད་ཀར་བོད་སྐད་ནང་ཀློག་པའི་སྐབས་སུ་ཇི་མ་ཇི་བཞིན་ཐོན་ཐུབ་ཀྱི་ཡོད་མ་རེད། དེ་མ་འདོན་པ་ལ་ཞེ་པོ་ཞེ་པོ་ཅིག་ཨ་ནི་ངོ་མཚར་གང་ཡང་ཡོད་མ་རེད། གང་ཡིན་ཟེར་ན་དང་པོ་རྣ་བས་ཐོས་ཡོད་མ་རེད། རྣ་བས་མ་ཐོས་པ་ཅིག་ངག་ནས་ཐོན་མི་སྲིད་པ་རེད་བ། ནུབ་ཕྱོགས་ཀྱི་ཚན་རིག་པ་ཚོས་ཨ་ནི་སྤུ་གུ་ཆུང་ཆུང་ཅིག་སྒྲ་ཇི་མ་ཇི་བཞིན་ཐོན་ཐུབ་ཀྱི་མི་འདུག་ན། ཨ་ནི་ལྕེ་ལ་སྐྱོན་ཡོད་རེད་ཟེར་མི་ཟེར་བ་རེད། ང་ཚོ་བོད་པ་ཡིན་ན་ལྕེ་ལ་སྐྱོན་ཡོད་རེད་ཟེར་བྱས་གསུང་གི་རེད་བ། ཡིན་ན་ཁོང་རྣམ་པ་ཚོ་གི་བརྟག་དཔྱད་བྱེད་ག་རེ་ཟེར་ན། གལ་སྲིད་ཁོའི་སྒྲ་ཇི་མ་ཇི་བཞིན་ཐོན་ཐུབ་ཀྱི་མི་འདུག་ན་ཏན་ཏན་ལྕེ་ལ་སྐྱོན་ཡོད་པའི་ངེས་པ་ཡོད་མ་རེད། ཏན་ཏན་རྣ་བ་ལ་སྐྱོན་ཡོད་ཀྱི་རེད། ཨམ་ཅོག་ལ་སྐྱོན་ཡོད་ཀྱི་རེད། གང་ཡིན་ཟེར་ན་ཨམ་ཅོག་ལ་སྐྱོན་ཡོད་ན། དང་པོ་ཁོས་སྒྲ་ཐོས་ཐུབ་ཀྱི་ཡོད་མ་རེད། གལ་སྲིད་སྒྲ་ཁོ་ཐོས་ཐུབ་ཀྱི་མི་འདུག་ན་འདི་རྗེས་ཟློས་བྱེད་ཤེས་ཀྱི་མ་རེད་ཟེར་བྱས། ཨམ་ཅོག་ལ་བརྟག་དཔྱད་བྱེད་དགོས་རེད། ཨམ་ཅོག་དེ་དྲག་སོང་ན་སྒྲ་དེ་ཤུགས་མ་ཐོན་ཐོན་ཡོང་གི་རེད། དེ་ཡིན་པ་སོང་ཙང་རྣ་བ་དང་གཅིག་སྐྱེ་གནས་དང་གཉིས། ངག་གི་རྩོལ་བ་དེ་གི་ཚང་མ་ལ་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པ་སོང་ཙང་ཆེས་དང་པོར་ཨ་ནི་སྐད་ཡིག་སྦྱང་པའི་སྐབས་སུ་རྣ་བས་ཐོས་དགོས། ལྷག་པར་དུ་ཨ་ནི་རྣ་བས་མང་པོ་ཐོས་པ་ཡིན་ན། སྐད་ཆ་བཤད་སྟངས་ཚང་མ་ལོ་སྦྱང་མ་དགོས་པའི་ཐོག་ནས་གོ་རིམ་འགྲིག་ཡོང་གི་རེད་བ། ད་རེས་སང་ཉིན་གསུང་གི་ཡོད་རེད་བ། ཨ་ནི་བརྡ་སྤྲོད་སྦྱང་དགོས་མ་རེད་ཟེར་བྱས། ནུབ་ཕྱོགས་ནས་མང་པོ་གསུང་གི་ཡོད་རེད། ཤར་ཕྱོགས་ནས་གསུང་གི་ཡོད་རེད། ཁོང་རྣམ་པ་ཚོ་གསུང་ཡག་གི་དགོངས་པ་རུ་དུ་ག་རེ་ལབ་པ་ཡིན་ན། སྐད་ཆ་གཅིག་ཡུལ་སྐད་ཀྱི་ཐོག་ནས་ཇི་མ་ཇི་བཞིན་ཤོད་ཐུབ་ཀྱི་འདུག་ན་འདི་ནང་བརྡ་སྤྲོད་འགྲིག་ཡོད་རེད། བརྡ་སྤྲོད་མ་འགྲིག་ན་གོ་རིམ་འཁྲུག་འགྲོ་གི་རེད། དུས་འཁྲུག་འགྲོ་གི་རེད། ཕ་རོལ་པོའི་དོན་རྟོགས་ཐུབ་ཀྱི་མ་རེད། དེ་ཡིན་པ་སོང་ཙང་བརྡ་སྤྲོད་དེ་ཤུགས་མ་ཐུབ་ཀྱི་ཡོད་རེད་ཟེར། དེ་ཡིན་པ་སོང་ཙང་སྐད་ཆ་བཤད་ཐུབ་པ་ཡིན་ན། སྐད་ཆ་ཉན་ཐུབ་པ་ཡིན་ན། ཕལ་ཆེར་བརྡ་སྤྲོད་ཀྱི་དབང་དུ་བྱས་པ་ཡིན་ན་50%ཤེས་ཚར་བ་རེད། ད་ཡི་གེའི་རིག་གནས་སྦྱང་ཡས་རེད་མ་གཏོགས་ཅིག་གིས་རྣ་བས་ཐོས་ཡས་གང་ཡང་ཡོད་མ་རེད། དེ་ཡིན་པ་སོང་ཙང་སློབ་སྦྱོང་བྱེད་པའི་སྐབས་སུ། སྐད་ཡིག་སློབ་སྦྱོང་བྱེད་པའི་སྐབས་སུ་བཤད་ཡས་རེད། ཉན་ཡས་རེད། དེ་ནས་ཀློག་ཡས་དེ་བཞི། བྲིས་ཡས་དེ་རེད། དེ་བཞི་དེ་གལ་ཆེན་པོ་ཞིག་བརྩི་གི་ཡོད་རེད་བ། ལྷག་པར་དུ་དུས་རབས་21ནང་ལ་དཔེ་མ་སྲིད་གལ་ཆེན་པོ་བརྩི་གི་ཡོད་རེད། སོ་སོའི་སྐད་ཡིན་པ་དང་བཤད་མ་དགོས་པ་བྱས། ལུང་པ་གཞན་པ་ཅིག་སྐད་ཡིག་སྦྱང་དགོས་བྱུང་སོང་ན་ཡང་། ཡིན་གཅིག་མིན་གཅིག་བཤད་ཐུབ་པའི་དང་ཉན་ཐུབ་པའི་དེ་ཨང་དང་པོར་བརྩི་གི་ཡོད་རེད། དུས་རབས་20འི་ནང་བསམ་བཏང་མཁན་ཡིན་ན་ནུབ་ཕྱོགས་པ་ཚོས་ཨ་ནི་བོད་ཀྱི་རིག་གཞུང་སྦྱངས་པའི་སྐབས་སུ་བོད་ཀྱི་སྐད་ཡིག་མ་སྦྱང་ཀ་མེད་ཆགས་ཀྱི་ཡོད་རེད། བོད་ཀྱི་སྐད་ཡིག་སྦྱངས་པའི་སྐབས་སུ་ཨ་ནི་ཡི་གེ་འབྲི་ཡས་སྦྱང་གི་རེད། ཨ་ནི་ཡི་གེ་ཀློག་ཡས་སྦྱང་གི་རེད། དེའི་ནུས་པ་ལ་བརྟེན་ནས་ཁོང་ཚོས་བསྒྱུར་རེ་ཐུབ་ཀྱི་རེད། དེབ་རེ་ཀློག་ཐུབ་ཀྱི་རེད། ཡིན་ན་ཡང་སྐད་ཆ་ཤོད་ཐུབ་པའི་ངེས་པ་ཡོད་མ་རེད། སྐད་ཆ་ཉན་ཐུབ་པའི་ངེས་པ་ཡོད་མ་རེད། དེ་ཚོ་གཉིས་ཨ་ནི་ནུབ་ཕྱོགས་པའི་ཨ་ནི་སྐད་ཡིག་རིག་གནས་བོད་ཀྱི་སྐད་ཡིག་རིག་གཞུང་སྦྱང་མཁན་ཚོ་ལ་ཉེར་མཁོ་འདྲ་བོ་དེ་བརྩི་གི་ཡོད་མ་རེད། དེ་མེད་པ་ཡིན་ནའི་རྩ་བའི་ཁོ་རང་ཚོ་ཤེས་ཡོན་ཆེན་པོ་ཡོད་རེད་དེ། ཡིན་ནའི་སྐད་ཆ་བཤད་མ་ཐུབ་པ་ཡིན་ནའི་སྐད་ཆ་ཉན་མ་ཐུབ་པ་ཡིན་ནའི་ཀློག་ཐུབ་ཀྱི་འདུག་འབྲི་ཐུབ་ཀྱི་འདུག་ན་རང་རང་གི་སྐད་ཡིག་གི་ཐོག་ནས་ནང་དོན་ཚང་མ་འགྲེལ་བརྗོད་ཐུབ་ཀྱི་ཡོད་པ་སོང་ཙང་ངོས་ལེན་བྱེད་ཀྱི་ཡོད་རེད། ད་ད་རེས་སང་ཉིན་དེ་འདྲ་མ་རེད། ད་རེས་སང་ཉིན་ཨ་ནི་བོད་རིག་པ་སྨྲ་བ་ཅིག་ཡིན་ན། ཊི་བེ་ཊོ་ལོ་ཇིསི་ཞིག་ཡིན་ན་ཨ་ནི་བོད་སྐད་བཤད་ཐུབ་པའི་དེ་ཉེར་མཁོ་ཆགས་བསྡད་ཡོད་རེད། བོད་སྐད་ཀློག་ཐུབ། བོད་སྐད་ཉན་ཐུབ་པའི་དེ་ཉེར་མཁོ་ཆགས་བསྡད་ཡོད་རེད། མཐོ་རིམ་སློབ་གྲྭ་ཚོར་སློབ་སྦྱོང་གནང་བའི་སྐབས་སུ་ཡིན་ནའི་བོད་ཀྱི་སྐད་ཡིག་སྦྱངས་པའི་སྐབས་སུ་སྔ་མོ་ཡིན་ན་དེབ་ཀྱི་ཐོག་ནས་སྦྱང་གི་ཡོད་རེད། དེབ་ཀྱི་ཐོག་ནས་སྦྱངས་པའི་སྐབས་སུ་འབྲི་ཀློག་གཉིས་གཙོ་བོ་ཆགས་ཀྱི་ཡོད་རེད། ཨ་ནི་བརྡ་སྤྲོད་དང་ཚང་མ་ལོ་དེ་ནང་སླེབས་འགྲོ་གི་ཡོད་རེད། དཀའ་ངལ་གང་ཡང་ཡོད་མ་རེད། བསྒྱུར་བའི་སྐབས་སུ་རང་རང་གི་སྐད་ཡིག་ནང་བསྒྱུར་གྱི་ཡོད་རེད་བ། གང་ནས་བྱུང་བའི་སྐད་ཡིག་འདི་ཀློག་ཐུབ་ན་འགྲིག་གི་ཡོད་རེད། འབྲི་ཐུབ་ན་འགྲིག་གི་ཡོད་རེད། དེ་ནང་ལ་བཤད་མ་ཐུབ་པ་ཡིན་ནའི་སྐྱོན་ཡོད་མ་རེད། ཉན་མ་ཐུབ་པ་ཡིན་ནའི་སྐྱོན་ཡོད་མ་རེད། ལས་ཀ་རག་པའི་སྐབས་སུ་འདི་དགོས་མཁོ་ཆགས་ཀྱི་ཡོད་མ་རེད། ད་རེས་སང་ཉིན་འདི་འདྲ་མ་རེད། ད་རེས་སང་ཉིན་དང་པོ་ཨ་ནི་སྐད་ཆ་བཤད་དགོས་ཀྱི་ཡོད། སྐད་ཆ་ཉན་ཐུབ་ཀྱི་ཡོད་རེད། ཉན་བཤད་མ་ཐུབ་པ་ཡིན་ན་རིག་གནས་འདིའི་ནང་ལ་འཇུག་པའི་སྒོ་འདྲ་བོ་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད་ཞེས་བྱས་ཡོངས་གྲགས་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ད་རེས་སང་ཉིན་མཐོ་རིམ་སློབ་གྲྭ་ཚོ་ལ་བོད་སྐད་སློབ་ཁྲིད་བྱེད་པའི་སྐབས་སུ་ཉན་ཡས་ཀྱི་འཛིན་གྲྭ་ཟེར་མཁན་འདྲ་བོ། ཨ་ནི་བཤད་ཡས་ཀྱི་འཛིན་གྲྭ་ཟེར་མཁན་འདྲ་བོ་དེ་འདྲ་ཡོང་གི་འདུག་བ། ད་ཉན་ཡས་ཀྱི་འཛིན་གྲྭ་ལབ་པའི་སྐབས་སུ་གཙོ་བོ་འདྲ་བོ་འདི་ད་དགེ་རྒན་གྱི་ལས་འགན་རེད། ཨ་ནི་རླུང་འཕྲིན་ཐོག་ནས་ཉན་ཡས་ཡོང་གི་རེད། ཨ་ནི་ཡུ་ཊུབ་ཐོག་ནས་ཉན་ཡས་ཡོང་གི་རེད། གསར་འགྱུར་ཉན་ཡས་ཡོང་གི་རེད། གཙོ་བོ་འདྲ་བོ་འདི་སློབ་ཕྲུག་ཉན་བསྡད་ཡས་རེད། ད་ཤོད་ཡས་ཀྱི་འཛིན་གྲྭ་ཡིན་པའི་སྐབས་སུ་ཨ་ནི་སློབ་ཕྲུག་རེ་རེའི་ངོས་ནས་བཤད་དགོས་རེད། ཡིན་གཅིག་མིན་གཅིག་བཤད་དགོས་རེད། ཚིག་གྲུབ་གཅིག་ཡིན་མ་གཏོགས་མེད་པ་ཡིན་ན་བཤད་དགོས་རེད། དེ་འདྲ་དེ་འདྲ་འབད་རྩོལ་བྱས་བྱས་ཨ་ནི་ལོ་རེ་ཟུང་གི་ཐོག་ནས་ཨ་ནི་སློབ་སྦྱོང་ཚར་བ་དང་མཉམ་དུ་ལ་སྐད་ཆ་བཤད་ཐུབ་པའི་དང་སྐད་ཆ་ཉན་ཐུབ་མཁན་ཆགས་བསྡད་ཡོད་རེད། ཡི་གེ་རིག་གནས་ནི་ཁོང་ཚོར་དེ་ཙམ་དཀའ་ངལ་ཡོད་ས་མ་རེད། ཉན་བཤད་གཉིས་ཐུབ་ཚར་བའི་རྗེས་སུ་འབད་རྩོལ་ཏོག་ཙམ་བྱས་པ་ཡིན་ན་ཡི་གེ་འདི་ལམ་སང་ཤེས་ཐུབ་པ་ཅིག་རེད་འདུག་བ། དེ་ཡིན་པ་སོང་ཙང་བཤད་ཡས་དང་ཉན་ཡས་དེ་སྐད་ཡིག་གི་ནང་ལ་གཞི་རྩ་ཆགས་བསྡད་ཡོད་རེད། དཔེ་མ་སྲིད་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ང་ཚོ་བོད་པ་ལ་བསམ་བཏང་མཁན་ཡིན་ན་ད་རེས་སང་ཉིན་ཨ་ནི་ད་ཕ་ཡུལ་དགྲ་ལག་ཏུ་ཤོར་བའི་རྐྱེན་གྱིས་ཨ་ནི་སིལ་བུ་འཐོར་བསྡད་ཀྱི་ཡོད་རེད་བ། སྔ་མོ་ཡིན་ན་སིལ་བུ་ག་ཚོད་འཐོར་བ་ཡིན་ན་ཡང་དབང་སྒྱུར་བྱེད་མཁན་གྱི་ཨ་ནི་མི་སྣ་འདི་ཨ་ནི་འགྱུར་འགྲོ་གི་རེད་མ་གཏོགས་ཅིག་དབང་སྒྱུར་སའི་གི་མི་མང་འདི་ས་གནས་ད་ག་རང་ལ་རུག་རུག་བྱས་ནས་བསྡད་ཀྱི་ཡོད་པ་སོང་ཙང་སྐད་ཡིག་ལ་ཉམས་ཆག་གང་ཡོང་གི་ཡོད་མ་རེད། ལྷག་པར་དུ་དབང་སྒྱུར་བྱེད་མཁན་དེ་ཚོས་ཨ་ནི་སྐད་ཡིག་ཉམས་ཆག་གཏོང་ཡས་ཀྱི་བསམ་བློ་བཏང་གི་ཡོད་མ་རེད། ཁོང་ཚོ་ལ་ཆབ་སྲིད་ཀྱི་ཁེ་ཕན་དང་དཔལ་འབྱོར་གྱི་ཁེ་ཕན་རག་སོང་ན་ད་ག་རང་གིས་ཚིམ་གྱི་ཡོད་རེད། རིག་གཞུང་ཐོག་ལ་དོ་སྣང་གང་ཡོད་མ་རེད། བོད་སིལ་བུ་འཐོར་བའི་སྐབས་སུ་དུས་རབས་11་འདི་བ་ཡིན་ན་རིག་གཞུང་སྔ་མོ་ལས་ཨ་ནི་ནང་ཆོས་ལ་སོགས་པ་དེ་གི་དར་བ་བྱུང་གི་ཡོད་རེད། དེ་འདྲའི་གསུང་གི་ཡོད་རེད། དེ་ཡང་བདེན་པ་རེད། ད་རེས་སང་ཉིན་བོད་སིལ་བུ་འཐོར་ཡོད་རེད། སིལ་བུ་འཐོར་སྟངས་འདི་ཕྱོགས་མང་པོ་ཅིག་ནས་འཐོར་བསྡད་ཀྱི་ཡོད་རེད། ཆབ་སྲིད་ཀྱི་ཐོག་ནས་སིལ་བུ་འཐོར་བ་ཡིན་པ་བྱས། ད་ག་ནང་བཞིན་ཨ་ནི་མིའི་གནས་སྡོད་ཀྱི་ཆ་ནས་འཛམ་བུ་གླིང་ཕྱོགས་བཞི་མཚམས་བརྒྱད་ལ་སིལ་བུ་འཐོར་བསྡད་ཀྱི་ཡོད་རེད། དེའི་དབང་གིས་རིག་གཞུང་མང་པོ་ཅིག་ནང་ལ་སིལ་བུ་འཐོར་བསྡད་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ང་ཚོས་དཀའ་ལས་ག་ཚད་བརྒྱབ་པ་ཡིན་ནའི་ཨ་ནི་དེ་དང་མཉམ་དུ་འགོག་རྐྱེན་བྱེད་མཁན་གྱི་རིག་གཞུང་དང་སྐད་ཡིག་སྟོབས་ཆེན་པོ་ཞེ་པོ་ཡོད་པ་སོང་ཙང་སྔ་མོ་ནང་བཞིན་གྱི་དཀའ་ལས་བརྒྱབ་པ་ཡིན་ན་ཡང་ད་རེས་སང་ཉིན་ཉར་ཚགས་བྱེད་ཐུབ་པའི་ངེས་པ་ཁྱོན་ནས་ཡོད་མ་རེད། སྔ་མོ་དཀའ་ལས་བརྒྱབ་པ་རེད། འབྲས་བུ་ཐོན་ཡོད་རེད། ཡིན་ན་ཡང་འགོག་རྐྱེན་མེད་པ་སོང་ཙང་ཨ་ནི་ངོ་མཚར་སྐྱེ་དགོས་པའི་གི་ཨ་ནི་ད་དངོས་གནས་དྲང་གནས་ཡིན་རིག་གཞུང་ཕྱུག་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་རེས་སང་ཉིན་ཨ་ནི་སྔ་མོ་ནང་བཞིན་དཀའ་ལས་བརྒྱབ་པ་ཡིན་ན། ཨ་ནི་གནས་མི་ཐུབ་རེ་ཆགས་བསྡད་ཀྱི་ཡོད་རེད། སྔ་མོ་ལས་ལྷག་ཅིག་དཀའ་ལས་ངེས་པར་དུ་རྒྱག་དགོས་ཀྱི་ཡོད་རེད། འོ་ད་དེ་འདྲ་རུ་ཆགས་བསྡད་ཀྱི་ཡོད་རེད། ཞོར་འཕྲོས་རུ་ཆགས་སོང་ཨ། སྐད་ཆ་བཤད་སྟངས་བསམ་བཏང་གི་ཡིན་ནའི་དེ་འདྲ་རེད་དེ། འོ་འདུག་སེ། ད་དེ་ནས་ད་དེ་འགྲིག་པ་བྱེད་རོགས་ཨ། ད་སྐྱེ་གནས་ལ་སྦྱངས་པ་སྔོན་དུ་མ་སོང་བའི་དཔེ་མཚོན་དགའ་མོ་ཞིག་ཡིན་ཟེར། བྱས་ཙང་ཨ་ནི་བོད་པ་ཡིན་ན་ཡང་ཨ་ནི་བོད་པའི་སྒྲ་གདངས་ཐོན་ཐུབ་ཀྱི་མི་འདུག་ན་སྦྱངས་པ་སྔོན་དུ་མ་སོང་བ་རེད་ཟེར། དེ་འདྲ་ཡིན་པ་སོང་ཙང་དང་པོ་ཨ་ནི་ཡི་གེའི་ངོས་འཛིན་དང་ལྷན་དུ་ཡི་གེ་སོ་སོའི་སྐྱེ་གནས་ལ་བྱང་ཆུབ་པ་ཞིག་ཅིས་ཀྱང་བྱེད་གལ་ཆེ་ས། ཐུ་མི་སམ་བྷོ་ཊས་གསུངས་འདུག་བ། སུམ་ཅུ་པ་ལས་ཀྱང་བསླབ་ལ་བརྩོན་པའི་གང་ཟག་གིས། དང་པོ་ང་རོ་རྣམས་ལ་སྦྱང་ས། ཞེས་སྐྱེ་གནས་དང་མཐུན་ཞིང་འབྲུ་དེད་སྒོ་ནས། འབྲུ་དེད་ལབ་ཡིན་ན་ཡིག་འབྲུ་རེ་རེ་བཞིན་དུ་སྦྱོར་ཀློག་ཟེར་དེ་རེད། ད་དེ་བོད་པའི་གི་སྐད་ཀྱི་ཐུན་མོང་མ་ཡིན་པའི་སྦྱོང་སྟངས་ཅིག་རེད་དེ། བློ་འཛིན་བྱས་ཏེ་དང་ སྦྱོར་ཀློག་བྱས་ཏེ་བོད་ཀྱི་ཐུན་མོང་མ་ཡིན་པའི་ཨ་ནི་སྐད་ཡིག་གི་གཞི་རྩ་བརྟན་པོ་ཡོང་ཡ་ལ་གཞན་དང་མ་འདྲ་བའི་གི་མཐུན་རྐྱེན་ཅིག་ཆགས་བསྡད་ཀྱི་ཡོད་རེད། སྐད་ཡིག་གཞན་དང་གཞན་ལ་ཨ་ནི་བོད་སྐད་ནང་བཞིན་གྱི་སྒྲུང་འདོན་བྱེད་ཀྱི་གོམས་གཤིས་ཡོད་ས་མ་རེད། དེ་མེད་པ་རྒྱུ་མཚན་དུ་བྱས་བྱས་ང་ཚོས་སྒྲུང་འདོན་བྱེད་པའི་སྐབས་སུ། ང་ཚོས་སྦྱོར་ཀློག་བྱེད་པའི་སྐབས་སུ་ཨ་ནི་སྐད་ཡིག་གཞན་དང་གཞན་ལ་མཁས་པ་ཡིན་མཁན་བོད་སྐད་ལ་རྒྱུས་མངའ་མེད་མཁན་དེ་ཚོས་ཨ་ནི་ཅིག་འགྲིག་མི་འདུག་མདོག་མདོག་གི་རྣམ་འགྱུར་བསྟན། མཚམས་མཚམས་ལམ་སྟོན་དེ་འདྲ་བྱེད། དེ་འདྲ་ཡོང་གི་ཡོད་ས་རེད། དེ་ཚོ་དངོས་གནས་དྲང་གནས་ཡིན། ང་ཚོ་གཟབ་གཟབ་མ་བྱས་པ་ཡིན་ན་ཞྭ་དཔེ་ལྷམ་འགེབས་ཟེར་མཁན་ཆགས་འགྲོ་གི་རེད། ང་ཚོ་བོད་པའི་སྐད་ཡིག་འདི་ཡག་ཤོས་དེ་བོད་པས་ཤེས་ཀྱི་ཡོད་རེད། དེ་ཐེ་ཚོམ་ཡོད་མ་རེད། སྔོན་གྱི་མཁས་པ་ཚོས་ཀྱི་གཞུང་མང་པོ་བརྩམས་ཡོད་རེད། འདིའི་སྐོར་ལ་དེ་ལ་སློབ་སྦྱོང་བྱེད་ཡས་དེ་དཔེ་གལ་ཆེན་པོ་རེད། ད་རེས་སང་ཉིན་ང་ཚོ་སྔོན་གྱི་སློབ་དཔོན་ཚོ་གི་རྗེས་སུ་མ་འབྲངས་པ་བྱས། ཨ་ནི་གཞན་དང་གཞན་གྱི་ཁ་ལ་ཉན་བྱས། ང་རང་ཚོའི་ནོར་བ་རེད་བསམ་མཁན་མང་པོ་ཡོང་གི་ཡོད་ཟེར་བ། དེ་གི་དེ་རྩ་བ་ཉིད་ནས་བདེན་པ་ཆགས་ཀྱི་ཡོད་མ་རེད་ཞུ་ཡིན། དེ་ཡིན་པ་སོང་ཙང་སྒྲུང་འདོན་བྱེད་ཟེར་ཡས་དེ་དང་པོ་དེ་ཀློག་བཟང་པོ་ཡོང་གི་རེད། སྦྱོར་ཀློག་བརྒྱབ་པ་ཡིན་ན། གཉིས་པ་དེ་ལ་དག་ཆ་གི་ཁྱད་པར་ཡོད་རེད། གསུམ་པ་ངག་བདེ་པོ་ཆགས་ཀྱི་ཡོད་རེད། ད་ང་རང་ཚོ་སློབ་དཔོན་ཆེན་པོ་དེ་ཚོ་གཟིགས་དང་། སངས་རྒྱས་མཉན་པ་རིན་པོ་ཆེ་ལྟ་བུ་ཡིན་ན། དཔེ་ཆུ་ཚོད་རེ་གཉིས་ནང་ལ་པོ་ཏི་རེ་རེ་ཚར་འགྲོ་གི་འདུག་གསུང་གི་འདུག་དེ་འདྲའི་མགྱོགས་པོ་གང་འདྲ་ཀློག་ཐུབ་ཀྱི་ཡོད་རེད། སྔ་མོ་བོད་ལ་དེ་འདྲ་ཡོད་རེད། ལྷག་པར་དུ་ངས་གོ་ཡ་བྱས་པ་ཡིན་ན་ཆབ་མདོ་དེ་ཚོ། ཨ་ནི་དཔེ་དེ་འབུར་དེད་བྱེད་ས་ལ་དཔེ་མ་སྲིད་པའི་སྦྱངས་པ་མཐོན་པོ་ཡོད་པ་སོང་ཙང་ཀློག་ལ་སྐད་གྲགས་ཡོད་རེད་གསུང་གི་འདུག་དེ་ནང་བཞིན་དགོན་པ་མང་པོ་ལ་དེ་འདྲ་ཡོད་ས་རེད། སྐད་རྒྱག་ནས་ཀློག་ཡ་དང་སྦྱོར་ཀློག་རྒྱག་ཀློག་ཡ་དང་ཧ་ལས་པ་གལ་ཆེན་པོ་ཡིན་ས་རེད། སྔ་མོ་ཕར་ཆ་ད་རེས་སང་ཉིན་བསམ་བཏང་མཁན་ཡིན་ན་ཡང་བོད་པའི་སློབ་གྲྭའི་ནང་ལ་དཔེར་ན་མ་སུ་རི་བསམ་བཏང་མཁན་ཡིན་ན། ས་ག་ཟླ་བའི་རིང་ལ་ཁོང་ཚོ་བཀའ་འགྱུར་ཀློག་གི་འདུག་བཀའ་འགྱུར་འདོན་པའི་སྐབས་སུ་ད་ཅིག་མ་འདོན་ཀ་མེད་ཆགས་ཀྱི་ཡོད་པ་སོང་ཙང་དབུ་ཅན་ནས་ཤེས་ཀྱི་ཡོད་རེད། དེ་ཀློག་གིན་ཀློག་གིན་ལ་དཔེ་དེ་ཉི་མ་རེ་རེ་ནས་དཔེ་དེ་ཀློག་བཟང་དུ་བཟང་དུ་བཟང་དུ་འགྲོ་གི་འདུག་མངོན་སུམ་སྤྱོད་ཡུལ་འདྲ་པོ་དེ་འདྲ་རེད། དེ་ཡིན་པ་སོང་ཙང་སྐད་རྒྱབ་ནས་ཀློག་དགོས་ཡ་དང་འབུར་དེད་བྱས་ནས་ཀློག་དགོས་ཡ་དེ་ཚོ་ཧ་ཅང་གི་གལ་ཆེན་པོ་ཡིན་ས་རེད་ཞུ་ཡིན། ད་འདི་ལབ་པའི་སྐབས་སུ་ཁ་ཤས་ཀྱིས་གོ་ནོར་ཤོར་གྱི་ཡོད་ས་རེད། སྐད་རྒྱབ་ནས་ཀློག་རྒྱུ་ཡོད་མ་རེད་ཟེར། དེ་གནས་སྐབས་མི་འདྲ་བ་བཏང་དགོས་རེད། སློབ་སྦྱོང་བྱེད་པའི་གནས་སྐབས་སུ་སྤུ་གུ་ཆུང་ཆུང་ཅིག་འཛིན་གྲྭ་ལྔ་པ་དྲུག་པ་བདུན་པ་བརྒྱད་པའི་གནས་སྐབས་སུ་ངེས་པར་དུ་ཨ་ནི་དཔེ་དེ་སྐད་རྒྱབ་ཀློག་དགོས་དཔེ་གལ་ཆེན་པོ་རེད། དཔེ་མཛོད་ནང་ལ་སྐད་རྒྱབ་ཀློག་ལབ་ཀྱི་ཡོད་མ་རེད། མང་ཚོགས་ཀྱི་མདུན་ལ་སྐད་རྒྱབ་ཀློག་ཟེར་གྱི་ཡོད་མ་རེད། གཞན་དག་ལ་གནོད་པ་སྐྱེལ་གྱི་རེད། ཡིན་ནའི་སོ་སོ་སློབ་སྦྱོང་བྱེད་དོན་དག་ལ། སོ་སོ་ངག་བདེ་མོ་ཡོང་ཡའི་དོན་དག་ལ། སོ་སོ་དག་པོ་ཀློག་ཐུབ་ཡའི་དོན་དག་ལ་ཡིན་གཅིག་མིན་གཅིག་ངག་ནས་འདོན་དགོས་ཀྱི་རེད། ལེགས་སྦྱར་གྱི་གཞུང་དེ་ཚོ་ནང་ལ་དེ་འདྲ་རང་གསུང་གི་འདུག་སྐད་ཡིག་དེ་བསམ་བཏང་ཀློག་ཡ་མ་རེད། སྒྲ་བཏོན་ནས་ཀློག་ཡ་རེད། ད་འདི་ང་ད་ག་ཞུ་དགོས་ཡ་དེ་ཨ་ནི་དྲ་རྒྱ་ནང་ལ་ཡོད་མཁན་གྱི་གསན་མཁན་དེ་ཚོ་ལ་གཙོ་བོ་ཞུ་གི་ཡོད་མ་རེད། ཁྱེད་རྣམ་པ་ད་བྱང་ཆུབ་པ་རྐྱང་རྐྱང་རེད་དེ་ཡོད་རེད། གང་ཡིན་ཟེར་ན་སོ་སོའི་སྐད་ཡིག་ལ་ཞུ་གི་ཡོད་རེད་ད། ད་ཡིན་ན་ཡང་ཤེས་བྱ་ལ་མཐའ་མེད་པ་སོང་ཙང་གསན་གྱི་ཡོད་ན་ཐུགས་རྗེ་ཆེ་ཞུ་ཡ་རེད། ཡིན་ནའི་ང་རང་ཚོའི་མི་རབས་རྗེས་མ་ཚོ་ལ། སྤུ་གུ་ཚོ་ལ། ལོ་ཆུང་ཆུང་ཚོ་ལ། ཡང་ན་བོད་སྐད་ལ་གོམས་གཤིས་མེད་མཁན་ཚོ་ལ། ཨ་ནི་བོད་ཡིག་སྦྱང་པའི་སྐབས་སུ་ཐབས་ལམ་ག་འདྲ་ལབ་ཡིན་ན་ངག་ནས་ངག་འདོན་བྱེད་དགོས་རེད། འདི་དཔེ་གལ་ཆེན་པོ་རེད། འོ་འདུག་སེ་རེད། དགོན་པ་གྲྭ་ཚང་ནང་ལ་སྦྱོར་ཀློག་བྱེད་ཀྱི་སྤུ་གུ་དེ་ཚོས་སྐད་ཆེན་པོ་རྒྱབ་བྱས་མང་པོ་ཀློག་གི་འདུག་ཨ། རྗེས་མ་ཁོང་ཚོ་ཀློག་བཟང་པོ་ཞེ་པོ་ཆགས་ཀྱི་ཡོད་རེད། ཁ་ཤས་ཀྱིས་སྡུག་པོ་ཞེ་པོ་བཏང་གི་འདུག་དགོངས་མཁན་དེ་འདྲས་ཡོད་རེད། འདི་ཆ་ཚང་བ་མ་བལྟས་པའི་ལས་འགན་རེད་དེ། ཉི་མ་གཅིག་ཙམ་དགོན་པ་ལ་ཕྱིན། ཨ་ནི་སྤུ་གུ་དེ་སྐད་ཞེ་པོ་རྒྱབ་པའི་སྐབས་སུ་ཁོ་ལ་དཀའ་ལས་ཞེ་པོ་འདུག་བྱས་སྙིང་རྗེ་རྫུན་མ་ཅིག་སྐྱེས་བྱས། ཨ་ནི་ཡང་གཏམ་བཤད་དེ་ཚོ་ནང་ལ་དཔེ་དེ། ཨ་ནི་དཔེ་དེ་དུས་ཚོད་འཕྲོ་བརླག་བཏང་གི་འདུག་དེ་འདྲ་ཡོང་གི་འདུག་ཨ། དེ་འདྲ་རྩ་བ་ཉིད་ནས་མ་རེད། འོ་འདུག་སེ། འབྲུ་དེད་སྒོ་ནས་ཀློག་འདོན་བྱེད་དགོས་པ་ནི་མན་ངག་གི་ཚུལ་དུ་བསྩལ་བའི་གདམས་པའོ་ཟེར་ཤ་ཚའི་སྒོ་ནས་ལབ་ཀྱི་ཡོད་ཟེར་རེད། ད་ཀློག་བཟང་པོ། ད་ཀློག་པའི་སྐབས་སུ་ཨ་ནི་ད་ད་རེས་སང་ཉིན་ཨ་ནི་བོད་སྐད་ལ་སློབ་སྦྱོང་མ་བྱས་པ་བྱས་རྙོག་དྲ་བཤད་མཁན་མང་པོ་ཡོད་རེད་བ། ཨ་ནི་དཔེ་སྟོང་པ་བཞག་དགོས་འདུག་ཅེས་བྱས། Voice of America ནས་དེ་འདྲ་གསུང་གི་འདུག་བ། སྟོང་པ་བཞག་དགོས་འདུག་དེ་མེད་ན་ཨ་ནི་དཔེ་འཁྲུག་འགྲོ་གི་འདུག་དེ་ཚོ་དངོས་གནས་དྲང་གནས་བསམ་བློ་ཁྱོན་ནས་མ་བཏང་བ་སྐད་བཤད་ཀྱི་ཡོད་རེད། ལོ་བརྒྱ་ཕྲག་མང་པོ་བོད་པ་ཚོས་བོད་སྐད་ཀློག་པའི་སྐབས་སུ་བོད་ཡིག་ཀློག་པའི་སྐབས་སུ་དཀའ་ངལ་འཕྲད་ཀྱི་ཡོད་མ་རེད། འགྱུར་བ་གཏང་དགོས་ཀྱི་ཡོད་མ་རེད། ད་རེས་སོ་སོས་སློབ་སྦྱོང་མ་བྱས་པ་བྱས་དཀའ་ངལ་འཕྲད་པ་ད་ག་རང་ཕར་ལ་འགྱུར་བ་གཏང་གི་ཡིན་ཟེར་གྱི་འདུག་དེ་འདྲའི་རྩ་བ་ཉིད་ནས་གནང་རྒྱུ་ཡོད་མ་རེད་ཞུ་ཡིན། འགྱུར་བ་གཏང་དགོས་ཀྱི་ཡོད་ན། ཡུལ་ཅན་འགྱུར་བ་གཏང་དགོས་རེད། ཡུལ་ལ་འགྱུར་བ་ཞེ་དྲག་གཏང་ཡ་ཡོད་མ་རེད། ཡུལ་ལ་འགྱུར་བ་བཏང་བ་ཡིན་ན་བཏང་སྲོལ་ཡོད་མ་རེད། རེ་ཟུང་དུ་འགྱུར་བ་བཏང་ཆོག་གི་རེད། རྟགས་མི་འདྲ་བ་རྒྱབ་ཆོག་གི་རེད། ཡི་གེ་ཆེ་ཆུང་བཟོ་ཆོག་གི་རེད། སྟོང་པ་བཞག་ཆོག་གི་རེད། ག་ཚོད་བར་དུ་བྱེད་ཀྱི་ཡིན། ཡི་གེ་དུང་ཕྱུར་མང་པོ་ཡོད་རེད་བ། དཔེར་ན་གཅིག་བྱ་ཚིག་རེད། གཅིག་བྱ་ཚིག་མ་རེད། གཅིག་ཕྲད་རེད། གཅིག་ཕྲད་མ་རེད་ཟེར་ཏེ། ཀློག་པ་པོ་གིས་ཨ་ནི་ཤེས་པ་བྱས་བྱས། ཨ་ནི་ངོས་འཛིན་བྱས་པ་ཡིན་ན་ཚང་མ་ལས་སླ་པོ་ཆགས་ཀྱི་ཡོད་རེད། དེ་ལྟར་མ་བྱས་པ་ཡུལ་ལ་འགྱུར་བ་བཏང་བྱས་ཤ་གུ་ཤི་ང་ཤིང་ཟེར་མཁན་འདི་བྱ་ཚིག་ཡིན་པའི་སྐབས་སུ། ག་ས། ཕྲད་ཡིན་པའི་སྐབས་སུ། བཟོ་ལྟ་མི་འདྲ་ཅིག་བྲིས། མིང་ཡིན་པའི་སྐབས་སུ་བཟོ་ལྟ་མི་འདྲ་བ་ཅིག་བྲིས། ག་ཚོད་བར་དུ་བྱེད་ཀྱི་ཡིན། ད་ནང་བཞིན་བསླབ་པ་ལྟ་བུ་ཡིན་ན། བསླབ་པ་ལབ་ན་བྱ་ཚིག་རེད་དེ་རེད། བསླབ་པ་ལབ་ན་མིང་རེད་དེ། མིང་ཡིན་པའི་གནས་སུ་བཟོ་ལྟ་ལོགས་ཀ་ཅིག་བྲིས། བྱ་ཚིག་ཡིན་པའི་སྐབས་སུ་བཟོ་ལྟ་ལོགས་ག་ཚོད་བར་དུ་བྱེད་ཀྱི་ཡིན། བྱེད་ཐུབ་ཡ་སྐོར་ཡོད་མ་རེད། རྩོམ་པ་པོས་བྲིས་ཐུབ་པ་ཡིན་ན་ཡང་རྗེས་མ་ཨ་ནི་དེ་པར་རྒྱག་མཁན་དེ་ཚོ་གིས་ག་འདྲ་ངོས་འཛིན་ཐུབ་ཀྱི་རེད། དེ་ཡིན་པ་སོང་ཙང་ཡུལ་དང་ཡུལ་ཅན་གཉིས་ཀྱི་ནང་ནས་ཡུལ་ལ་གང་ཡོད་པ་དེའི་ཐག་གཅོད་དེ་ཡུལ་ཅན་གྱིས་བྱེད་དགོས་ཀྱི་རེད་མ་གཏོགས་ཅིག་གིས་ཡུལ་ལ་འགྱུར་བ་བཏང་ཡ་བསམ་བཏང་པ་ཡིན་ན་ཐུག་མེད་དུ་ཐལ་བའི་ཉེས་པ་ཡོང་གི་རེད། འདི་དཔེ་མ་སྲིད་གལ་ཆེན་པོ་རེད། རིག་པ་ཡོད་མཁན་ཡིན་ན་དེ་འདྲ་བསམ་བཏང་དགོས་ཀྱི་རེད། རིག་པ་མེད་ན་ནི་ཨ་ནི་སྡེ་ཚན་གྱི་འདིའི་ནང་ལ་འཛུལ་རྒྱུ་སྐོར་ཡོད་མ་རེད། སློབ་སྦྱོང་བྱས་ཐུབ་ན་འགྲིག་གི་ཡོད་རེད། ད་ད་རེས་སང་ཉིན་དེ་འདྲའི་དཀའ་ངལ་མང་པོ་ཡོང་གི་འདུག་ཨ། ཨོ་འདུག་སེ། རེད་བ། དཔེར་ན་མཛེས་ཤིང་ཡིད་དུ་འོང་བ་ལབ་པ་ཡིན་ན་ཤིང་འདི་ཕྲད་རེད་དེ་རེད་བ། ཀློག་པ་སྐབས་སུ་མི་འདྲ་བ་བྱུང་རྟགས་མི་འདྲ་བ་རྒྱག་དགོས་ཡ་ཡོད་མ་རེད། ཡུལ་ཅན་གྱི་ཐོག་ནས་གོམས་འདྲིས་བྱས་པ་ཡིན་ན་ཚང་མ་ཐོག་སླེབས་ཡོང་གི་རེད། ཤིང་སྡོང་ལྟ་བུ་དང་ཤིང་། ཨ་ནི་ས་ཆུ་མེ་རླུང་། རེད་བ། ཤིང་མེ་ལྟ་བུ་ཡིན་ན། ཨ་ནི་ག་ལེར་ཀློག་དགོས་ཀྱི་ཡོད་རེད། བྱས་ཙང་ཡུལ་ཅན་གྱི་ཐོག་ནས་ཤེས་དགོས་ཀྱི་རེད་མ་གཏོགས་ཅིག་ཡུལ་ལ་འགྱུར་བ་གཏང་དགོས་ཀྱི་ཡོད་མ་རེད་ཞུ་ཡིན། འོ་འདུག་ཟིན་པ་རེད། ད་འདི་ཀློག་སྐོར་དེ་རེད་དེ་རེད། བྱས་ཙང་གཅོད་མཚམས་སྐོར་དཀའ་ངལ་མང་པོ་ཅིག་འཕྲད་ཀྱི་ཡོད་རེད་བ། དངོས་གནས་བྱས་ན་དཀའ་ངལ་ཞེ་དྲག་འཕྲད་ཀྱི་ཡོད་མ་རེད། གཅོད་མཚམས་འདི་གི་དེ། དང་པོ་ནས་གཅོད་མཚམས་རིང་པོ་ཡིན་ན་ནི་བར་དུ་སྟོང་པ་ཡོད་ཡོད་པ་རེད། སྟོང་ཡ་མེད་མཁན་མ་རེད། གཉིས་པ་དེ་སྟོང་པ་མེད་པ་ཡིན་ན། ཨ་ནི་ངག་འདོན་བྱེད་པ་གི་ཤུགས་མ་ཐོག་ནས་ཡོང་གི་ཡོད་རེད། ཤུགས་མ་ཐོག་ནས་ཡོང་གི་ཡོད་པ་སོང་ཙང་ཡོང་སྟངས་རུ་ག་རེ་ཟེར་ན། གང་བརྒྱབ་པ་འདི་གི་དེ་ཕྲད་རེད་ཕྲད་མ་རེད་པས། འདིའི་གི་རྣམ་དབྱེ་དེ་ཡུལ་ཅན་གྱིས་ཤེས་དགོས་ཀྱི་རེད། ཅེས་ཕྲད་ཡིན་པ་ཧ་གོ་སོང་ན་གཅོད་མཚམས་ཅིག་བཞག་དགོས་ཀྱི་ཡོད་རེད། ལས་དང་པོ་པ་ཚོ་ལ། གཅོད་མཚམས་མེད་པ་ཡིན་ན། ཨ་ནི་གོ་ནོར་ཤོར་འགྲོ་གི་ཡོད་རེད། དེ་ཡིན་པ་སོང་ཙང་ཨ་ནི་ཕྲད་རྒྱབ་ཡས་དང་ཤད་རྒྱབ་ཡས་དང་འདི་གི་ཚང་མ་ལོ་ཨ་ནི་ཤུགས་མ་ཐོག་ནས་ཡོད་པ་རེད། ངེས་ཅན་ཅིག་ནི་མེད་ཐབས་མེད་པ་རེད་མ་གཏོགས་ཅིག་གིས་ཨ་ནི་འགྱུར་བ་ཡོད་ཚད་ཐམས་ཅད་ལ་རྟགས་མི་འདྲ་བ་བརྒྱབ་པ་ཡིན་ན་བསམ་གྱིས་མི་ཁྱབ་པ་ཆགས་ཀྱི་རེད། བྱས་ཙང་སྐད་ཡིག་གཅིག་ནང་འདི་གོ་ཡ་ཡོད་མ་རེད། ད་ཡི་གེ་འབྲུ་གཅིག་བེད་སྤྱོད་བཏང་སྐད་ཡིག་མང་པོ་ནས་བྲིས་པའི་སྐབས་སུ་དེ་འདྲ་མ་བྱེད་ཀ་མེད་ཆགས་ཀྱི་ཡོད་ཀྱི་རེད་བ། དཔེར་ན་ཆ་བཞག་ན་ཨིན་ཇི་གི་སི་ལྟ་བུ་ཡིན་ན། ཨ་ནི་སི་དེ་ལ་སྒྲ་མི་འདྲ་མང་པོ་ཐོན་དགོས་བྱུང་སོང་ན་ཨིན་ཇི་ཁོ་རང་ནང་ལ་སི་གཅིག་མ་གཏོགས་ཡོད་མ་རེད། སྐད་ཡིག་གཞན་དང་གཞན་ལ་ཨ་ནི་ཡི་གེ་ད་ག་རང་དུ་སྒྲ་མི་འདྲ་བ་སྐྱེ་དགོས་འདུག་ན་ཨ་ནི་འོ་ལ་རྟགས་རྒྱག་ཡ་འགྲོ། རེད་བ། སི་བྱས་འོག་ལ་ཀོ་མ་འདྲ་བོ་ཅིག་མཐུད་བཞག་པ་ཡིན་ན་ཨ་ནི་ཧྥ་རན་སི་སྐད་ནང་ལ་ས་བ་ཟེར་གི་འདུག་ཡིན་ནའི་སྐད་ཡིག་གཅིག་གི་ནང་ལ་འདི་འདྲ་གོ་ཡ་ཡོད་མ་རེད། སྐད་ཡིག་འདི་བེད་སྤྱོད་བཏང་བྱས་སྐད་ཡིག་གཞན་དང་གཞན་ལ་བེད་སྤྱོད་བཏང་བའི་སྐབས་སུ་ཨ་ནི་ཁོ་རང་ཚོའི་དགོས་མཁོ་ལ་དཔག་པའི་གི་ཏན་ཏན་ཨ་ནི་སྟེང་དང་འོག་ལ་ས་གས་དེ་འདྲ་མང་པོ་ཡོང་གི་རེད་ཞུ་ཡིན། དེ་ཡིན་པ་སོང་ན་སྒྲ་ཇི་མ་ཇི་བཞིན་འདོན་ཡས་ལ་ཨ་ནི་སྐད་རྒྱག་ནས་ཀློག་ཡས་དེ་དཔེ་གལ་ཆེན་པོ་རེད། ཨ་མཆོག་ཉན་ཡས་དེ་དཔེ་གལ་ཆེན་པོ་རེད། བསྐྱར་ཟློས་བྱེད་ཡས་དེ་དཔེ་གལ་ཆེན་པོ་རེད་ཞུ་ཡིན། དེ་ནས་ད་དེ་ལས་གལ་ཆེ་བ་ཅིག་ག་རེ་ཟེར་ལབ་པ་ཡིན་ན་སྐད་ཡིག་ཡག་པོ་ཤེས་ཡས་དོན་དག་ལ་ང་ཚོ་བོད་ལ་ཡུལ་སྐད་མང་པོ་ཞེ་དྲག་རེད་དེ་ཡོད་རེད། ཡུལ་སྐད་དེ་ཚང་མ་ལོ་བྲིས་པའི་སྐབས་སུ་ང་ཚོ་གཅིག་མ་གཏོགས་གཉིས་མེད་པ་སོང་ཙང་དཀའ་ངལ་ཡོད་མ་རེད། འདོན་པའི་སྐབས་སུ་དཀའ་ངལ་ཡོད་རེད་བ། དེ་ཡིན་པ་སོང་ཙང་ཡིན་གཅིག་མིན་གཅིག་རྣ་འཇགས་བྱས་དེ་དཔེ་གལ་ཆེན་པོ་རེད། ཡིན་ནའི་རྣ་འཇགས་བྱས་ཚར་བའི་རྗེས་སུ་སྒྲ་དེ་ལ་གོམས་འདྲིས་བྱུང་སོང་ན་ཕན་ཚུན་གོ་བརྡ་འཕྲོད་ཐུབ་ཀྱི་རེད། དེའི་གི་དོན་དག་རྫོགས་པ་རེད། དེ་རེད་མ་གཏོགས་གཅིག་གིས་ཡང་ཡུལ་སྐད་རྒྱུ་མཚན་དུ་བྱས་རྗེས་ཇི་མ་ཇི་བཞིན་ཕབ་ཡག་གི་ཐབས་ཤེས་རྩ་བ་ཉིད་གནང་རྒྱུ་ཡོད་མ་རེད། སྔ་མོ་བོད་ལ་དེ་འདྲ་གནང་བའི་བྱུང་ཡོད་རེད། དེའི་རྐྱེན་གྱིས་བོད་ཀྱི་མཁས་པ་མང་པོ་གིས་དགག་པ་བརྒྱབ་བྱས་སྟབས་ལེགས་པ་ཞིག་ལ་འདི་ཤུགས་ཆེན་པོ་འཕེལ་ཐུབ་ཡོད་མ་རེད། མ་འོངས་པ་ལ་ཡང་འདི་འདྲའི་དགོངས་པ་བཞེས་དགོས་དཔེ་གལ་ཆེན་པོ་རེད། རེད་བ། སྒྲ་གདངས་ཅུང་ཟད་ཤེས་ཙམ་ཡོང་གི་རེད་དེ་ཡུལ་སྐད་ཡོང་གི་ཡོད་དེ་གནད་འགག་ཞེ་དྲག་གལ་ཡོད་མ་རེད། ཡང་འདི་ཡི་གེ་འགྱུར་བ་བཏང་པ་ཡིན་ན་འགྲིག་གི་ཡོད་མ་རེད། ང་ཚོ་བོད་ཀྱི་སྐད་ཀྱི་རང་བཞིན་ག་འདྲ་ཞིག་རེད་ལབ་པ་ཡིན་ན། སྒྲ་གདངས་ལ་འགྱུར་བ་ཡོད་པ་ཡིན་ན་ཡང་ཡིག་གཟུགས་ལ་འགྱུར་བ་མི་ཐེབས་པ་དེ་ད་ཁྱད་ཆོས་ཟེར་དགོས་རེད། སྐྱོན་བཟོ་ཅིག་ཆགས་བསྡད་ཡོད་རེད། དཔེར་ན་སྐྱབས་མགོན་རིན་པོ་ཆེ་ལབ་པ་ཡིན་ན་ངག་ནས་འདོན་པའི་སྐབས་སུ་སྐྱབས་ཟེར་མ་འདོན་གྱི་འདུག་བ། སྐྱབས་མགོན་རིན་པོ་ཆེ་ཟེར། བྲིས་པའི་སྐབས་སུ་མ་བསྐྱོན་ནས་བྲིས་ཀྱི་མ་རེད། བྲིས་པ་ཡིན་ན་ནོར་རེད་ཟེར་གྱི་རེད། བྱས་ཙང་ངག་ལ་མཚམས་སྦྱོར་ཡོད་རེད། ཡི་གེ་ལ་མཚམས་སྦྱོར་ཡོད་མ་རེད། བྱས་ཙང་ཡི་གེ་ལ་མཚམས་སྦྱོར་མེད་པའི་སྐབས་སུ་ངག་ལ་མཚམས་སྦྱོར་ཡོད་པ་དེ་མཐོང་ཐུབ་ཀྱི་མ་རེད་དེ། མཐོང་བ་བརྒྱུད་པའི་ཕྱག་ལེན་ཟེར་མཁན་དེ་རེད། རིགས་འགྲེ་མ་ཉམས་པ་ཡིན་ན་ཤུགས་མ་ཐོན་ན་ཤེས་འགྲོ་གི་ཡོད་རེད། ཡོད་པ་དེ་གི་དེ་ངག་ནས་མ་ཐོན་པ་ཡིན་ན་ཤེས་འགྲོ་གི་ཡོད་རེད། མེད་པ་དེ་གི་དེ་ཨ་ནི་ངག་ནས་ཐོན་དགོས་ཀྱི་ཡོད་ནའི་གོམས་འདྲིས་ཀྱི་དབང་གིས་ཤེས་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ངག་འདོན་བྱེད་པའི་སྐབས་སུ་དེ་ལ་སོགས་པ་མང་པོ་སློབ་སྦྱོང་བྱས་ཡོད་ས་རེད། འོ་ལགས་སོ། ད་ས་བཅད་གཅིག་ཚར་བ་བྱས།